ཞེ་ཉན་པ་བྱེད། ཨ་ནི་ཞེ་ཉན་པ་ཧ་གོ་སོང་ཨ། ཨ་ནི་གསུམ་པ་འགྲོ་ཡིན་ད། ད་གསུམ་པ་ཐང་ལ་རྒྱུག་པ། ཐང་ལ་རྒྱུག་པ། དེ་ཁོ་རྒྱུག་གི་འདུག་ཨ། རྐང་པ། ལག་པ་བཏགས་ཏེ་རྒྱུག་གི་འདུག་ཨ། རྒྱུག་ཧ་གོ་སོང་། རྒྱུག་པ། གོམ་པ་བརྒྱབ་ནས་རྒྱུག་པ། འོ། ཤུགས་བརྒྱབ་ནས་རྒྱུག་པ་རེད་ད། གོམ་པ་བརྒྱབ་ནས་ཤུགས་བརྒྱབ་ནས་རྒྱུག་འདུག་ཨ་དེ། འོ་དེ་ཐང་ལ་རྒྱུག་པ་ཨ། ཐང་ལ། ཐང་ལ་རྒྱུག་ནས་རྩེད་མོ་རྩེ་ནས་རྒྱུག་ཡ་རྒྱུག་ར། འོ་དེ་རེད་ད། རྒྱུག་པ་ཨ། ཐང་ང་རྒྱུག་ཐང་ལ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་ས་རྒྱུག་པ། ཐང་ལ་རྒྱུག་པ། རྒྱུག་པ། འོ་ཀླུ་ཤེས་ས་རེད་བ། ཀླུ་ཤེས་ས་རེད། ཀླུ་ཤེས་ས་རེད། བསྟན་འཛིན་དཔལ་སྒྲོན་ཧ་གོ་སོང་། བསྟན་འཛིན་དཔལ་སྒྲོན་ཧ་གོ་སོང་། ཐང་ལ་རྒྱུག་པ། ཀླུ་ཤེས་སོང་། བསྟན་འཛིན་དཔལ་སྒྲོན་ལ་ཧ་གོ་སོང་། ཐང་ལ་རྒྱུག་པ། ཐང་ང་ཐང་ལ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་པ། ཐང་ལ་རྒྱུག་པ། འོ་འདི་འདྲའི་ཀློག་གི་ད། ཀློག་སྟངས་ཧ་གོ་སོང་། ཨ་ནི་བཞི་པ། བཞི་པ་དེ་རྩེད་མོ། རྩེད་མོ་རྩེ་བ། རྩེ་བ། རྩེད་མོ་རྩེ་བ། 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 དེ་ཁོ་གཉིས་རྩེད་མོ་རྩེ་འདུག་ཨ། དེ་རྩེད་མོ་རྩེ་བ། རྩེད་མོ་རྩེ་བ་ཧ་གོ་ར། ང་ཚོ་རྩེད་མོ་རྩེ་བ། གཟའ་ཉི་མ་གུང་སེང་སྐབས་སུ་རྩེད་མོ་རྩེ་ཡོད་ར། རྩེད་མོ་འདྲ་མི་འདྲ་རྩེ་ཡོད་ར། སྤོ་ལོ་རྩེ་ཡ་ཡོད་རེད། ཨ་ནི་མང་པོ་རྩེ་ཡོད་ར་རྩེད་མོ། འོ་དེ་རེད་ད། རྩེད་མོ་རྩེ་བ། ར་ཏ་བཏགས་རྩ་འགྲེང་བུ་རྩི་ད་གི་རྩི། མ་ན་རོ་མོ། རྩེད་མོ། ར་ཏ་བཏགས་རྩ་འགྲེང་བུ་རྩེ་བ། རྩེད་མོ་རྩེ་བ། ཀློག་སྟངས་ཧ་གོ་ས་རེད་བ། ཀློག་སྟངས་ཧ་གོ་ས་རེད། ཤེས་སོང་ཨ། ཤེས་སོང་ཨ། ཤེས་སོང་། དཔེ་ཡག་པོ། དཔེ་ཡག་པོ། ཤེས་སོང་། བསྟན་འཛིན་ཚེ་རིང་། བསྟན་འཛིན་ཚེ་རིང་ལགས། བསྟན་འཛིན་ཚེ་རིང་གསན་སོང་། དེ་ཀློག་ཤེས་སོང་། ཀློག་ཤེས་སོང་། ཀློག་ཤེས་སོང་ཨ། ཨོ་དཔེ་ཡག་པོ། དཔེ་ཡག་པོ། དེ་ཀློག་ད་ཀློག་ད། ར་ཏ་བཏགས་རྩ་འགྲེང་བུ་རྩི་ད་གི་རྩི། མ་ན་རོ་མོ། ར་ཏ་བཏགས་རྩ་འགྲེང་བུ་རྩེ་བ། ཀློག་ད་ཀློག་ད། རྩེད་མོ་རྩེ་བ། ཨོ་དཔེ་ཡག་པོ། དཔེ་ཡག་པོ། རྩེད་མོ་རྩེ་བ། རྩེད་མོ་རྩེ་བ། ཨ་ནི་གཅིག་བསྟན་འཛིན་བྱམས་བརྩེ་ལགས། བསྟན་འཛིན་བྱམས་བརྩེ་ལགས་ཧོ་དོ་ཡེ། སེང་གེ་དོ་ཡེ། བསྟན་འཛིན་བྱམས་བརྩེ། བསྟན་འཛིན་བྱམས་བརྩེ་ལགས་འདི་ཀློག་ད། རྩེད་མོ་རྩེ་བ། དཔེ་ཡག་པོ། དཔེ་ཡག་པོ། ཡ་ཡ་ཡ། ཨ་ནི་ང་ཚོ་ད་ཚང་མ་ཧ་གོ་སོང་ཨ། འདི་ཀློག་སྟངས་ཧ་གོ་སོང་ཨ། ཧ་གོ་སོང་། ཧ་གོ་སོང་། དོན་དག་ཧ་གོ་སོང་ཨ། གནམ་ལ་མཆོངས་པ་དེ་ཧ་གོ་སོང་ཨ། ཞེ་ཉན་པ་ནི་ཧ་གོ་སོང་ཨ། ཨ་ནི་ངུ་བ། ངུ་བ། ཁོ་མིག་ཆུ་གཏོང་ནས་ངུ་གི་འདུག་ཨ། དེ། ངུ་བ་ཧ་གོ་ར། ང་ཞབས་ཀྱུ་ངུ་བ། ངུ་བ། ཧ་གོ་སོང་། བ། ཨོ་ངུ་བ། ཡ་ཡ། ཡ། དཔེ་ཡག་པོ། དཔེ་ཡག་པོ། ཨ་ནི་ད་ཚང་མ་ཧ་གོ་སོང་ཨ། ད་ང་ཚོ་གཉིས་པ་འགྲོ་ཡ་ཡིན་ད། གསུམ་པ་ལ་རེད། གསུམ་པ་ལ་འགྲོ་ཡ་ཡིན་ད། ལོ་བསྟན་འཛིན་གསུམ་པ། གསུམ་པ། གསུམ་པ། སློབ་ཚན། ད་གླེང་མོལ་རེད་ད། གསུམ་པ་དེ་གླེང་མོལ་རེད། གླེང་མོལ། ག་ལ་བཏགས་གླ་འགྲེང་བུ་གླེ་ང་གླེང་། མ་ན་མོ་ལ་མོལ། གླེང་མོལ་ཟེར་ན་ག་རེ་རེད། གླེང་མོལ། སྐད་ཆ་བཤད་པ་ར། གླེང་མོལ། མ་ན་མོ་ལ་མོལ། གླེང་མོལ། དགོང་མོ་ཁོ་ལགས། མི་གཉིས་ཕར་ཚུར་སྐད་ཆ་བཤད་པ་ར། སྐད་ཆ་བཤད་ཡིན་ན་རེད། སྒྲུང་བཤད་པ་ཡིན་ན་རེད། ཨ་ནི་ག་རེ་བཤད་ན་ད་སྐད་ཆ་འདྲ་མི་འདྲ་བཤད་ཡོད་ར། འོ་དེ་གླེང་མོལ་ཟེར་དེ་རེད་ད་ལོ། གླེང་མོལ། ཡ་ཨ་ནི་འདི་ང་ཚོ་མི་རེ་རེ་རེ་ཀློག་ཡ་ཡིན་ད་ལོ། དང་པོ་དང་པོ་དེ། བསྟན་འཛིན་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཡོད། ཀུན་དགའ་དབང་ཕྱུག་ལགས་གསན་གྱི་འདུག་གས། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཟེར་ཡོང་ས་མ་རེད། ཀུན་དགའ་དབང་ཕྱུག་ང་བརྗེད་གོ། བསྟན་འཛིན་དཔལ་སྒྲོན་ཡིན་ད། བསྟན་འཛིན་དཔལ་སྒྲོན་ལགས། མི་ཀློག་ཨ། གང་ནས་མ། མགོ་དེ་ནས་མ། བསྟན་འཛིན་དཔལ་སྒྲོན་ལགས་གསན་གྱི་འདུག་གས། བསྟན་འཛིན་དཔལ་སྒྲོན་ལགས། དེ་ནས་ཀློག་ད་ལོ། ད་ག་ན་རོ་གོ་ང་གི་གོང་། མ་ན་མོ། དེ་ནས་མ་ཡིན་ད་གོང་མོ་ལ་ས། དེ་ནས་མ་ཀློག་ད་མགོ་ནས། ཁ་ལག་དེ་ག་མཐོང་གི་འདུག་ཨ། ཁ་ནས། ཉལ་ཁང་ལ་ཕྱིན་ཏེ་གཉིད་ གཉིད་ཉལ་བ་ཡིན། དཔེ་ཡག་པོ། ཨ་ནི། ཞོགས་པ་དེ། ཞོགས་པ་དུས་ཚོད། ཨ་ནི། ཀློག་དང་། ཞོགས་པ། ཞོགས་པ། དུས་ཚོད། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་དྲུག་པའི་ཐོག་ཐོག་ཡར་ཐོག་ལངས། ཐོག་ཡར་ལངས། ཡར་ལངས་ཏེ། སོ། སོ་དང་། གདོང་། ལག་པ། གདོང་ཟེར་ན་ཧ་གོ་རེད། ངོ་ར་ངོ་། གདོང་པ། ངོ་རེད་བ། དེ་གདོང་ཟེར་ན་ངོ་རེད་ད། ཧ་གོ་སོང་། སོ་དང་གདོང་ལག་པ་གཙང་མ་བཀྲུས་ཏེ། སྒོ་གཞས་ཉན་ཞིང་། ཨ་ནི། ཨ་ནི། ཉན་ཞིང་། ཨ་ནི། ཞོགས་ཟས་ཟོས་ཚར་རྗེས། ཟོས་ཚར་རྗེས་སློབ་གྲྭ། སློབ་གྲྭ་སོང་ནས། ཨ་ནི། བོད་ཡིག་སློབ་གྲྭ། ངའི་བོད་ཡིག་སློབ་དེབ། བོད་ཡིག་སློབ་གྲྭ། བཀླགས་པ་ཡིན། ཡིན། བོད་ཡིག་སློབ་དེབ་ཀློག་པ་ཡིན། ཨ་ནི་དགོང་མོ། དགོང་མོ་སློབ་གྲྭ་གྲོལ་ནས། དགོང་མོ་སློབ་གྲྭ་གྲོལ་ནས་རེད་ད། གྲོལ་ནས། ཤ་ར་བཏགས་གྲ་ན་གྲོ་ལ་གྲོལ་ནས། གྲོལ་ནས། ངའི་ཨ་མ་ལགས་ལ་ཁ་པར་བཏང་སྟེ། སྟེ། ང་། ང་སློབ་གྲྭ་གྲོལ་ཚར་སོང་། ང་། ང་ནང་ལ་ལོག་ཡོང་གི་ཡོད། ཡོང་གི་ཡོད། ཨ་མ་ལགས། འོ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་དཔལ་སྒྲོན། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ། ཡ་ཨ་ནི། བསྟན་འཛིན་དཔལ་སྒྲོན། བསྟན་འཛིན་ཚེ་འཕེལ་ད། བསྟན་འཛིན་ཚེ་འཕེལ། བསྟན་འཛིན་ཚེ་འཕེལ་ལགས། བསྟན་འཛིན་ཚེ་འཕེལ་ལགས། བསྟན་གྱི་འདུག་ཨེ། བསྟན་འཛིན་ཚེ་འཕེལ་ལགས། དེ་ནས་ཀློག་དང་། དེ་ནས་ཡིན་ད། འོ་བསྟན་འཛིན་ཚེ་འཕེལ་རང་ཡིན་ད། དགོང་མོ་ལ་ས་དེ་ཀློག་ཨ་ལོ། དགོང་མོ་ཁ་ལག་ཟོས་ཚར། ཟོས་ཚར་ནས། ཟོས་ཚར་ནས། ཟོས་ཚར། དགོང་མོ་ཁ་ལག་ཟོས་ཚར་ནས། ནས། ཨ་ནི། ཉལ་ཁང་ལ། ཉལ་ཁང་ལ་ཕྱིན་ཏེ། གཉིད་ཉལ་བ་ཡིན། གཉིད་ཉལ་བ་ཡིན། གཉིད་ཉལ་བ་ཧ་གོ་སོང་ཨ། གཉིད་པ་རེད་ད། གཉིད་ཁུག་པ། གཉིད་ཉལ་བ་ཡིན། ཨོ་ཨ་ནི། ཞོགས་པ་དུས་ཚོད་དྲུག་པའི་ཐོག་ཡར་ལངས། ཐོག་ཡར་ལངས་ཏེ། ལངས་ཏེ། སོ་དང་། གདོང་། གདོང་ལ། ལག་པ། གདོང་། སོ་དང་གདོང་ལག་པ་གཙང་མ། ལག་པ་གཙང་མ། བཀྲུས་ཏེ། ཐེ་ཐེ་བེ། བོད་གཞས། དེ་བས། ཉན་ཞིང་། ཉན་ཞིང་། ཞོགས་ཟས་ཟོས་ཚར། ཟོས་ཚར་གྱི། ཟོས་ཚར་གྱི། ཟས། སློབ་གྲྭ། སློབ་གྲྭ། སོང་ནས། སོང་ནས། ངའི་བོད་ཡིག་སློབ་དེབ། སློབ་དེབ། བཀླགས་པ་ཡིན། ཡིན། དགོང་མོ་སློབ་གྲྭ། གྲོལ་ནས། གྲོལ་ནས། ངའི་ཨ་མ་ལགས་ལ་ཁ་པར། ཁ་པར། བཏང་། བཏང་སྟེ་ང་། སྟེ་ང་སློབ་གྲྭ་གྲོལ་ཚར་སོང་། གྲོལ་ཚར་སོང་། ང་ནང་ལ་ལོག་ཡོང་གི་ཡོད། ཨ་མ་ལགས། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་བསམ་འཕེལ། བསྟན་འཛིན་བསམ་འཕེལ་ལགས་ཐུགས་རྗེ་གནང་། ད་བསྟན་འཛིན་མདོ་སྔགས་ཡིན་ད། Come on. བསྟན་འཛིན་མདོ་སྔགས་ལགས། ད་རང་ཡིན་ད། བསྟན་འཛིན་མདོ་སྔགས་ཡིན་ད། དེ་ནས་ཀློག་ཨ་ལོ། དགོང་མོ་ཁ་ལག་ཟོས་ཚར་ནས། ཉལ་ཁང་ལ་ཕྱིན་ཏེ་གཉིད་ཉལ་བ་ཡིན། གཉིད་ཉལ་བ་ཡིན། ཨ་ནི། ཞོགས་པ་དུས་ཚོད་6་པའི་ཐོག་ཡར་ལངས་ཏེ་སོ་དང་གདོང་ལག་པ། གདོང་གདོང་ལབ་ན་ཧ་གོ་སོང་། གདོང་ལབ་ན་ག་རེ་རེད། ངོ་། ངོ་ར་ངོ་། གདོང་ཧ་གོ་སོང་། གདོང་པ། ངོ་གདོང་། གདོང་ཟེར་དེ་རེད་ད། ངོ་གདོང་། ཨོ་གདོང་། ང་ཚོ་ཡར་ལངས་ཚར་ནས་སོ་བཀྲུ། ཨ་ནི་གདོང་བཀྲུ་ལག་པ་བཙོ་མ་སོ་བཀྲུ་རེད་ཨ། འོ་དེ་རེད་ད་ལོ། གདོང་ལག་པ་ཨ་ནི་བླུགས་ད། གདོང་ལག་པ་གཙང་མ་བཀྲུས་ཏེ། ལག་པ་གཙང་མ་བཀྲུས་ཏེ་བུད། བོད་གཞས་ཉན་བཞིན་ཞོགས་ཟས་ཟོས་ཚར། རྗེས། རྗེས་སློབ་གྲྭར་སོང་ནས་ངའི་བོད་ཡིག་སློབ་དེབ་བཀླགས་པ་ཡིན། དགོང་མོ་སློབ་གྲྭ་གྲོལ་ནས་ངའི་ཨ་མ་ལགས་ལ་ཁ་པར་བཏང་སྟེ། ང་སློབ་གྲྭ་གྲོལ་ཚར་སོང་། ང་ནང་ལ་ལོག་ཡོང་གི་ཡོད། ཨ་མ་ལགས། ཨ་མ་ལགས། ཨོ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་མདོ་སྔགས་ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་དར་ནོར་ཡིན་ད། དེ་ཅི་ར་བསྟན་འཛིན་དར་ནོར་ལགས་གསན་གྱི་འདུག་ཨེ། གསན་གྱི་འདུག་བསྟན་འཛིན་དར་ནོར་ལགས་ཡིན་ད། འདི་ནས་ཡིན་ད། འདི་ནས་ཀློག་དགོང་མོ། དགོང་མོ་ཁ་ལག་ཟས། ཁ་ལག་ཟོས་ཚར་ནས། དགོང་མོ་ཁ་ལག་ཟོས་ཚར་ནས། ཁ་ལག་ཟོས་ཚར་ནས། ཉལ་ཁང་ལ་ཕྱིན་ཏེ། ཉལ་ཁང་ཕྱིན། ལ། ཕྱིན་ཏེ། ཉལ་ཁང་ལ་ཕྱིན་ཏེ། ཕྱིན་ཏེ། ཉལ་བ་ཡིན། ཡིན། ཨོ་དཔེ་ཡག་པོ། ཨ་ནི། ཞོགས་པའི་དུས་ཚོད་6་པའི། ཐོག་ཐོག་ཡར་ལངས་ཏེ། ཏེ། སོ་དང་། གདོང་། སོ་དང་གདོང་ལ། གདོང་ལག་པ། གཙང་མ་བཀྲུས་ཏེ། བོད་གཞས། བོད་གཞས་ཉན་བཞིན། ཨ་ནི། སློབ་གྲྭ་སོང་ནས། ངའི་བོད་ཡིག་སློབ། ངའི་བོད་ཡིག་སློབ་དེབ་བཀླགས་པ་ཡིན། པ་ཡིན། དཔེ་ཡག་པོ་ནི། དགོང་མོ། དགོང་མོ་སློབ་གྲྭ་གྲོལ་ནས། གྲོལ་ནས། ངའི་ཨ་མ་ལགས་ལ་ཁ་པར་བཏང་སྟེ་ང་སློབ་གྲྭ་གྲོལ་ཚར་སོང་། ཚར་སོང་། ང་ནང་ལ་ལོག་ཡོང་གི་ཡིན། ཨ་མ་ལགས། ཨོ་དཔེ་ཡག་པོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་དར་ནོར། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཨ་ནི་ཤང་བདེ་སྐྱིད་ཡིན་ད། ད་ཤང་བདེ་སྐྱིད་ལགས། རང་ཡིན་ད། ཤང་བདེ་སྐྱིད་ལགས། དགོང་མོ། ད་ག་ན་རོ་དགོང་ན་ག་ན་རོ་དགོང་ང་དགོང་མ་ན་མོ། ཨ་ནི་ཡིན་ད། དགོང་མོ། ད་ག་ན་རོ་དགོང་མོ་ཁ་ལག་ཟོས་ཚར་ནས། ཉལ་ཁང་ལ་ཕྱིན་ཏེ། ཕྱིན་ཏེ། གཉིད། ཉལ་བ་ཡིན། ཞོགས་པ་དུས་ཚོད་6་། 6་པའི་ཐོག་ 6་པའི་ཐོག་པའི་ཐོག་ཡར་ལངས་ཏེ། ལངས་ཏེ། སོ་དང་། གདོང་ལག་པ། གཙང་མ་བཀྲུས་ཏེ། བཀྲུས་ཏེ། བོད་གཞས། བོད་གཞས། ཉན་བཞིན། ཉན་བཞིན། ཞོགས་ཟས། ཞོགས་ཟས་ཟོས་ཚར་རྗེས། སློབ་གྲྭ་སོང་ནས་ངའི་བོད་ཡིག་བོད་ཡིག་རེད་ད། བོད་ཡིག་སློབ་དེབ་བཀླགས་པ་ཡིན། ཨ་ནི་དགོང་མོ། དགོང་མོ་སློབ་གྲྭ་གྲོལ་ནས་ངའི་ཨ་མ་ལགས་ལ་ཁ་པར་བཏང་སྟེ་ང་སློབ་གྲྭ་ གྲོལ་ཚར་སོང་། གྲོལ་ཚར་སོང་། ང་ནང་ལ་ལོག་ཡོང་གི་ཡོད། ཡོད། ཡོད། ཨ་མ། ལོག་ཡོང་གི་ཡོད་ཨ་མ་ལ། ཨོ་དཔེ་ཡག་པོ་ལོག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཤང་བདེ་སྐྱིད་ལགས། ང་ཀློག་དེ་རེད། ལ། ཁྱེད་སྐད་བཏང་མེད། ཨ་ནི་བསྟན་འཛིན་བྱམས་བརྩེ་ལགས་ཡིན་ད། དེ་སྐྱེས་ལ། བསྟན་འཛིན་བྱམས་བརྩེ། ལ། བསྟན་འཛིན་བྱམས་བརྩེ་དེ་ནས་ཀློག་ད། དགོང་མོ་ཁ་ལག་ཟོ་ད། དེ་ནས་ཀློག་ད། དགོང་ནས། དགོང་མོ་ཁ་ལག་ཟ་ཚར་ནས། ཟོ་ཚར་ནས། ཟོ་ཚར་ནས། ཉལ་ཁང་ལ། ཕྱིན་ཏེ། ཕྱིན་ཏེ། གཉིད། ཨ་ནི། ཉལ་བ་ཡིན། ཉལ་བ་ཡིན། གཉིད་ཉལ་བ་ཡིན། ཨོ་ཨ་ནི། ཞོགས་པ། དུས་ཚོད་6་པ། 6་པའི་ཐོག་ 6་པའི་ཐོག་ཡར་ལངས་ཏེ། ཡར་ལངས་ཏེ། ཏེ། སོ་དང་། སོ་དང་། གདོང་། གདོང་། ལག་པ་གཙང་མ། གཙང་མ། བཀྲུས་ཏེ། བཀྲུས་ཏེ། བོད། ཕྱི་ཉིན། ཕྱི་ཉིན། བཞིན། བཞིན། ཕྱི་ཉིན་བཞིན་ནོ། ཕྱི་ཉིན་བཞིན། ཞོགས་ཟས་ཟ་ཚར། རྗེས། རྗེས་སློབ་གྲྭ། སློབ་གྲྭ་སོང་ནས། སློབ་གྲྭ་སོང་ནས། ངས་བོད་ཡིག། བོད་ཡིག། བོད་ཡིག། སློབ་དེབ། བོད་ཡིག་སློབ་དེབ། བོད་ཡིག་སློབ་དེབ། བཀླགས་པ་ཡིན། བཀླགས་པ་ཡིན། བ་ཀ་ལ་བཏགས་ཀླ་ག་ས་ཀླགས་པ། བ་ཀ་ལ་བཏགས་ཀླ་ག་ས་ཀླགས་པ། བཀླགས་པ་ཡིན། བཀླགས་པ་ཡིན། ཧ་གོ་སོང་། ཨ་ནི་དགོང་མོ། དགོང་མོ་སློབ་གྲྭ། གྲོལ་ནས། གྲོལ་ནས། ངའི་ཨ་མ། ངའི་ཨ་མ་ལགས། ལགས་ལ། ལ། ལ་ཁ་པར། བཏང་སྟེ། བཏང་སྟེ། ང་སློབ་གྲྭ། གྲོལ། གྲོལ། སློབ་གྲྭ་གྲོལ་ཚར་སོང་། སློབ་གྲྭ་གྲོལ་ཚར་སོང་། ང་སློབ་གྲྭ་གྲོལ་ཚར་སོང་། ཨ་ནི་ང་། སོང་ང་། ནང་ལ་ལོག་ཡིན། ཡོང་གི་ཡོད། ཡོང་གི་ཡོད་ཨ་མ་ལགས། ད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་བྱམས་བརྩེ་ལགས། མགོན་པོ་རྡོ་རྗེ་ཡིན་ད། གཉིས་པ། མགོན་པོ་རྡོ་རྗེ་ལགས། མགོན་པོ་རྡོ་རྗེ་ལགས། གསན་གྱི་འདུག་གས། མགོན་པོ་རྡོ་རྗེ། དེ་ནས་ཀློག་ད། གང་ནས་མགོ་ནས། ཡིན་ད། དགོང་མོ། ད་ག་ན་རོ་དགོ་ང་དགོ་མ་ན་མོ། དགོང་མོ། དགོང་མོ། ཁ་ལག་ཟ། ཁ་ལག་ཟོ། ཁ་ལག་ཚར་ནས། ཁ་ལག་ཟོ་ཚར་ནས། ཁ་ལག་ཟོ་ཚར་ནས། ཉལ་ཁང་། ཉལ་ཁང་ལ། ཉལ་ཁང་ཟེར་ན་ག་བ་རེད། ཉལ་ཁང་ཧ་གོ་ར། ག་བ་རེད་ཉལ་ཁང་། སོ་སོ་ཉལ་ས་ཁང་པ་ཅིག་ཡོད་ར། འོ་དེ་ཉལ་ཁང་རེད་ད་ལོ། ཉལ་ཁང་ལ་ཕྱིན་ཏེ། ཨ་ནི། ཕྱིན་ཏེ། གཉིད་ཉལ་བ་ཡིན། ཨ་ནི། ཞོགས་པ་དུས། ཚོད། ཞོགས་པ་དུས་ཚོད་6། 6་པའི་ཐོག་ཡིན། 6་པའི་ཐོག་ཡར། ཡར་ལངས། ཏེ་སོ་དང་། གདོང་ལག་པ། པ། ཨོ་ལག་པ་གཙང་མ། གཙང་མ། བཀྲུས་ཏེ། ཕོ་ཤེས། ཕོ་ཤེས་ཉལ་ཞིང་། ཉལ་ཞིང་ཞོགས་ཟས། ཞིང་ཟས་སུ། ཟོས་ཚར་རྗེས། རྗེས། ཟོས་ཚར་རྗེས། སློབ་གྲྭ་སོང་ན། ང་བོད་ཡིག་སློབ་དེབ། ཨ་ནི། བསླབ་པ་ཡིན། དགོང་མོ་སློབ་གྲྭ། གྲོལ། ག་ར་བཏགས་གྲ་ན་གྲོ་ལ་གྲོལ། གྲོལ་ནས། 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 ངའི། ཨ་མ། ངའི་མ། ཨ་མ་ལགས་ལ། ངའི་ཨ་མ། ངའི་ཨ་མ། ངའི་ཨ་མ་ལགས། ཁ་པར་བཏང་སྟེ། བཏང་སྟེ། ང་། ང་སློབ་གྲྭ། ང་སློབ་གྲྭ། སློབ་གྲྭ་གྲོལ་ཚར། གྲོལ་ཚར་སོང་། གྲོལ་ཚར་སོང་། ནང་ལ། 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 ལོག་ང་ནང་ལ་ལོག་ཡི། ཡོང་། ཡ་ན་རོ་ཡོ་ང་ཡོང་། ཡ་ན་རོ་ཡོ་ང་ཡོང་། ལོག་ཡོང་། ཡ་ན་རོ་ཡོ། ཡོང་ཡོང་། ལོག་ཡོང་གི་ཡོད། ཡོང་གི་ཡོད། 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 ཨ་ནི། ཨ་ནི་ཨ་མ་ལགས་ར། ཨ་མ་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། མགོན་པོ་རྡོ་རྗེ། ཡག་པོ་ཀློག་སོང་། ཐུགས་རྗེ་གནང་། ད་བསྟན་འཛིན་ཚེ་རིང་ད་དེ་རྗེས་ལ། བསྟན་འཛིན་ཚེ་རིང་ལགས། གསན་གྱི་འདུག་གས། བསྟན་འཛིན་ཚེ་རིང་ཡིན་ད་དེ་རྗེས་ལ། འདི་ནས་མགོ་ནས་ཀློག་ཡིན་ད་ལོ། མགོ་ནས་མུ་མཐུད་དུ་ཀློག་ད། ད་ག་ན་གོང་གོང་མ་ན་མོ་ལ་ག་ལགས། ཁ་ལ་ག་ལགས། ཁ་ལ་ག་ལགས། ཨ་ནི། ཟ་ན་ཟོ་ལ་ཟོ། ཚ་ཚ་ན་ཚ་ནས། ཉ་ཉ་ལ་ཉལ། ཁ། ཉ་ལ་ཡ་ཉལ། ཁ་ང་ཁང་། ཁ་ང་ཁང་ལ། ཕ་ཕ་ཡ་བཏགས་ཕྱ། ཕ་ཡ། གི་ཕྱི་ན་ཕྱིན། ད་ད་མོ་དེ། གོང་། ཉ་གི་གུ་ཉི་ན་ཉིན། ཉ་ལ། ད་ཞ་ཉིད། ཉ་ལ་ཉལ། ཕ། ཡ་གི་ཡི་ན་ཡིན། ཤ་ན་ཤོ་ག་ས་ཤོ། ཕ་ད་ཞ་དུ་ས་དུ། ཙ་ན་ཙོ་ད་ཙོ། ད་ར་ད་ད་གི་ཞུ་དུ་དུ་ག་དུ། པ་གི་ཐ་ན་ཐོ་ག་ཐོ། ཡ་ར་ཡལ། ལང་ལང་ང་ལང་། ས་ད་ད་ད་ན་ས་ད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 ུ་དེ། ས་ན་སོ། ད་ང་དང་། གའོ་ད་གའོ་ད་ན་དོ་ང་དོང་། ལ་ག་ལ་པ། གའོ་ཙ་ན་ང་གཙང་མ། བའོ་ག་ར་ད་ད་ཞུ་དུ་ས་དུ། ད་དུ་མུ་དེ། བ་ན་བོ་ད་བོ། གའོ་ཤ་ས་ཤེ། ཉ་ན་ཉེ། བའོ་ཤ་གི་གུ་ཤི་ན་ཤིན། ཤ་ན་ཤོ་ག་ས་ཤོ། ཟ་ས་ཟེ། ཟ་ན་ཟོ་ས་སོ། ཙ་ཚ། བའོ་བའོ་ཛ་ར་ད་ད་ཛ་དུ་མུ་དེ་ས་ཛེ། ས་ལ་ད་ལ་ན་ལོ་ཕ་ལོ། ག་ར་ད་ད་འོ་ཛ་ད་ས་ན་སོ་ང་སོང་། ན་ས་ནེ་ང་ས་ངེ། བ་ན་བོ་ད་བོ། ཡ་གི་གི་ག་ཡི། ས་ལ་ད་ལ་ན་ལོ་ཕ་ལོ། ད་དུ་མུ་དེ་བ་དེ། བོ་ག་ལ་ད་ལ་ག་ ག་ས་ལ། པ། ཡ་གི་པ། ཡ་གི་ཡུ་གི་ཡི་ན་ཡིན། ད་འོ་ག་ན་གོང་ང་གོང་། མ་ན་མོ། ས་ལ་ས་ལ་ན་ལོ། པ་ལོ། ག་ར་ད་ད་འོ་ས་ད། ག་ར་ར་ད་ན་འགྲོ་ལ་འགྲོ། ན་ས་ནས། ང་ས་ངས། ཨ་མ་ལ་ག་ས་ལ་ལ། ཁ་པ་ར་པ་བོ་ད་ད་ང་ད་བོ་ད་ང་དང་། ས་ད་ད་ཙན་ཐུང་ཙན། ང་ས་ལ་ས་ལ་ན་ལོ། པ་ལོ། ག་ར་ད་ད་འོ་ས་ད། ག་ར་ད་ད་ལ། ག་ར་ད་ད་ན་འགྲོ་ལ་འགྲོ། ད་ར་ད་ས་ན་སོ་ང་སོང་། ང་ན་ང་ནང་ལ་ན་ལ་ན་ལོ་ག་ལོ། ཡ་ན་ཡོ་ང་ཡོང་། ག་གི་ཡ་ན་ཡོ་ད་ཡོད། ཨ་མ་ལ་ག་ས་ལ། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་ཚེ་རིང་ལགས། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་མི་ཕམ། བསྟན་འཛིན་མི་ཕམ་ལགས། གསན་གྱི་འདུག་བསྟན་འཛིན་མི་ཕམ། གསན་གྱི་འདུག་བསྟན་འཛིན་མི་ཕམ་ཡིན་ད། ད་གློག་བརྙན་བསྟན་འཛིན་མི་ཕམ་ལགས་ཡིན་ད། དགོང་མོ། རང་། དགོང་མོ་ཁོ་ལ། དགོང་མོ་ཁ་ལག་རེད་ད། ཁ་ལག་ཟ་ཚར་ནས་ཉལ་ཁང་ལ་ཕྱིན་ཏེ་ཉལ་བ་ཡིན། ཞོགས་པ་དེ་ཚོ་གྲོགས་པོ་ཐོག་ཡར་ལངས་ཏེ། ཡར་ལངས་ཏེ་སོ་དང་། སོ་དང་གདོང་ལག་པ་ལག་པ་ གཙང་མ་བཀྲུས་ཏེ་བུད་ཤིང་ཉེ་ཉེ་ ཤིང་ ཤིང་ཤིང་ཤིང་ཞོགས་ཟས་ཟོ་ཚར་ཞིང་། ཞོགས་ཟས་ཟོ་ཚར། ཚར་རྗེས། ཚར་རྗེས། སློབ་གྲྭ་སོང་ནས་ངའི་བོད་ཡིག་སློབ་དེབ་བཀླགས་པ་ཡིན། དགོང་མོ་སློབ་གྲྭ་གྲོལ་ནས་ངའི་ཨ་མ་ལགས་ལ་ཁ་པར་བཏང་སྟེ་ང་སློབ་གྲྭར་འགྲོ་ཚར་སོང་། ང་ནང་ལ་ལོག་ཡོང་གི་ཡོད་ཨ་མ་ལགས། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་མི་ཕམ་ལགས་དཔེ་ཡག་པོ་ཀློག་སོང་། ཨ་ནི་དེ་རྗེས་ལ་བསྟན་འཛིན་ཚེ་སྐྱོབ་ཡིན་ད། བསྟན་འཛིན་ཚེ་སྐྱོབ་ཀློག་ཚར་མ་རེད། ཀློག་ཚར་མ་སོང་ཨ། བསྟན་འཛིན་ཚེ་སྐྱོབ་ལགས། བསྟན་འཛིན་ཚེ་སྐྱོབ་ཀློག་ཡ་བསྡད་ཡོད་ལོ། བསྟན་འཛིན་ཚེ་སྐྱོབ་ལགས། བསྟན་འཛིན་ཚེ་སྐྱོབ་གསན་གྱི་འདུག་གས། ཡ། རང་ཡིན་ད་ལོ། ཨ་ནི་ཡིན་ད། ད་ག་ན་གོང་ང་ཅི་གོང་ཡི་གེ་མཐོང་འདུག་གས། མཐོང་གི་འདུག་དཔེ་ཡག་པོ། ད་འདི་ནས་ཀློག་ཨ། དགོང་མོ། ད་ག་ན་གོ་ང་གོང་། མ་ན་མོ། དགོང་མོ་ཁ་ལག་ ཟོ་ཚར། ཟོ་ཚར་ནས་ཉལ་ཁང་ལ་ ཕ་ཡ་ད་ཚ་གི་ཕྱི་ན་ཕྱིན། ཕྱིན་ཏེ། ཏེ། ཉལ། ཉལ་བ་རེད། ཡིན། ཡིན། ཉལ་བ་ཡིན། ཧོ། ཨ་ནི། ཞོགས་པ། ཞོགས་པ། དུས་ཚོད། དུས་ཚོད་6་པའི་ཐོག་དྲུག་ད་ར་ད་ཁྲ་ཆུ་དྲུག་ག་དྲུག་6་པའི་ཐོག་6་པའི་ ཐ་ན་ཐུག་ག་ཐོག་ཡར། ཡ་ར་ཡི། ཡ་ར་ཡར། ཡར། ལ་ང་ལངས། ལ་ང་ལངས། ས་ཏ་ཏ་ཏ་ར་ཏེ། ཏེ། ཡར་ལངས་ཏེ། སོ། ས་ན་རོ་སོ། ས་ན་རོ་སོ། སོ་དང་། ག་ད་ན་གདོང་ང་གདོང་། ཁ་འོ་ཐ་ཐོ་ང་ཐོང་། ལ་ཁ་ལག་པ། པ། ག་ཙ་ང་གཙང་། ག་འོ་ཙ་ང་གཙང་། མ། མ། བ། བ་འོ་ཀ་ར་བཏགས་རྟ་ཞབས་ཀྱུ་ཏུ་ས་ཏུས། ཐ་ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཕ་ན་རོ་བུ་ད་བུད། ད་བུད། ག་ཤ། ཤ། ཉ་ན་ས་ཞ་ཞེས། ཤ་ས་ཤེས། ཉ་ན་ཉན། ཨ་ནི། བཞིན། བབ་ཉ་བབ་ཞ་གི་གུ་བཞི་ན་བཞིན། ཨ་ནི། ཞོ། ཨ་ནི། ཟ་ས་ཟས། ཞོ་ཟས། ས་ན་རོ་སོ་ས་སོས། ཚ་ར་ཚར། ཚ་ར་ཚར། བའོ། ཨ་ནི། ར་ཅ་བཏགས་རྕ་འགྲེང་བུ་རྕེ་ས་རྕེས། མཉམ་དུ་ཀློག་ཨ། ངས་མཉམ་དུ་ཡིན་ད་ཀློག་ཨ་ནི། ས་ལ་བཏགས་སླ་ན་སློ་བ་སློབ། ས་ལ་བཏགས་སླ་ན་སློ་བ་སློབ། ཨ་ནི། ཤ་ར་བཏགས་སྲ་བ་སྲུར། ཤ་ར་བཏགས་སྲ་བ་སྲུར། སྲ་བ་སྲུར། ཨ་ནི། ས་ན་རོ་སོ་ང་སོང་། ན་ས་ནས། ས་ན་རོ་སོ་ང་སོང་། ན་ས་ནས། ཨ་ནི། ང་ས་ངས། བའོ། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ས་ལ་བཏགས་སླ་ན་སློ་བ་སློབ། ཐ་ཐེ་ན་བ་ཐེབས། ཐ་འགྲེང་བུ་ཐེ་བ་ཞབས་ཐེབས། ཧ་འོ་ཁ་ལ་བཏགས་ཁླ། ག་ས་ཞབས་གླགས། ག་ས་ཞབས་པ། ཡ་གི་གུ་ཡི་ན་ཡིན། ཐའོ་ཁ་ན་རོ་ཁོ་ང་ཁོང་། མ་ན་རོ་མོ། ས་ལ་བཏགས་སླ་ན་སློ་བ་སློབ། ག་ར་བཏགས་རྟ་བ་སྲུ། ཁ་ར་བཏགས་ཁྲ་ན་རོ་ཁྲོ་ཁྲོལ། ན་ས་ཁྲོ་ལ་ཞབས་ནས། ཁྲོལ། ང་ས་ངས། ཨ་མ། ཨ་མ་ལགས་ལ་ཁ་པར་བཏང་སྟེ། སྟེ། ང་ས་ལ་བཏགས་སླ་ན་སློ་བ་སློབ། ཁ་ར་ང་སློབ་གྲྭ། སློབ་གྲྭ། ང་སློབ་གྲྭ། སློབ་གྲྭ། ཁ་ར་བཏགས་ཁྲ་ན་རོ་ཁྲོ་ཁྲོ་ལ་ཁྲོལ། ཚ། ཚ་ར་ཚར། ར་ཚར། ས་ན་རོ་སོ་ང་སོང་། ང་ར་ང་རང་ལ། ལ་ན་རོ་ལོ་ག་ལོག་ཡ་ན་རོ་ཡོ་ང་ཡོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ཨ་མ་ལགས། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་ཚེ་སྐྱོབ་ལགས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ཡ། ཨ་ནི་དེ་རྗེས་ལ་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ལགས་ཡོད། ཀུན་དགའ་དབང་ཕྱུག་ལགས། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་མིན་ཟེར་བ། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་ཀློག་མ་སོང་ཨ། རང་ཀློག་མེད་ཨ། ད་རང་ཡིན་ད་ལོ། རྒན་ལགས། ཨོ་དེ་ནས་ཀློག་ཐལ། ཨ་མིང་བསྟན་འཛིན་བློ་ལྡན་རེད། བསྟན་འཛིན་བློ་ལྡན་རེད། བློ་ལྡན། གཅིག་གཅིག་ལྔ། བྱས་ཙང་དེ་ལ་བསྟན་འཛིན་ལྷ་སྒྲོན་བྲིས་འདུག་ཨ། ཏེ་སྐོ་ཨ་དགོངས་དག་ལོ། ཨ་ནི་ཁྱོད་ཀློག་ཤོག་ཨ། མུ་མཐུད་ཀློག་ཨ། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཨ། དགོང་མོ་གང་ནས་ཀློག་ད། ད་ཁྱོད་རང་ཀློག་ཤོག་ཨ། ངའི་མིང་བརྗེད་འོང་། མིང་ག་རེ་སོང་། བསྟན་འཛིན་བློ་ལྡན། བསྟན་འཛིན་བློ་ལྡན་རེད་ད། བསྟན་འཛིན་བློ་ལྡན། བསྟན་འཛིན་ག་རེ་བློ་ལྡན་རེད། བློ་ལྡན། ཨོ་ཡ་ཨོ་ཡ། བསྟན་འཛིན་བློ་ལྡན། ཡ་ཁྱོད་འདི་ཀློག་ཤོག་ཨ། འདི་ནས་མུ་མཐུད་ནས། དགོང་མོ་མཐོང་སོང་ཨ། མ་ན་མོ། ཁ་ལ་ག་ལག་རྒན་ལགས་དེ་སུ་འཇོག་ལ། ད་ཁོ་ཀློག་ཚར། དེ་ནས་ཚར་སོང་། ང་ཚོ་དུས་ཚོད་རྫོགས་སོང་ཨ། བསྟན་འཛིན་བློ་ལྡན་མགྱོགས་པོ་ཀློག་ཨ། ད་ག་ན་རོ་གོ་ང་གོང་། མ་ན་རོ་མོ། ཁ་ལ་ག་ལ། ཟ་ན་རོ་ཟོ་ས་ཟོ། ཚ་ལ་ཚ། ན་ས་ནས། ཉ་ལ་ཉལ། ཁ་ང་ཁང་ལ། ཕ་ད་ཕྲ། ཕྱི་ན་ཕྱིན། ཏ་ར་མ་ཏེ། ག་ཉ་གི་ཉི་ད་ཉི། ཉ་ལ་ཉལ། བ་ཡ་གི་ཡི་ན་ཡིན། ཤ་ན་རོ་ཤོ་ག་ཤོ། ཤ་ན་རོ་ཤོ་ག་ས་ཤོ་པ། ད་ཞབས་ཀྱུ་དུ་ས་དུ། ཚ་ན་ཚོ་ད་ཚོ། ད་ར་ཏོ་ད་ཞབས་ཀྱུ་དུ་ག་དུ། པ་གི་གུ་པེ། ཐ་ན་ཐོ་ག་ཐོ། ཡ་ར་ཡོ། ལ་ང་ལང་། ས་ཏ་ཏ་ར་མ་ཏེ། ས་ན་སོ། ད་ང་དང་། ག་ད་ན་དོ་ང་དོང་། ལ་ག་ལག་པ་ག་ཙ་ང་གཙང་མ། བ་འོ་ཀ་ར་ཏ་ཏ་ཞབས་ཀྱུ་ཏུ་ས་ཏུ། ཏ་ར་མ་ཏེ། ཏ་ར་མ་ཏེ། བ་ད་བོ་ད་བོ། ག་ཞ་ས་ཞེ། ང་གི་གུ་ཉི། ཉ་ན་ཉེ། ཉ་ན་ཉེ། བ་ཞ་གི་གུ་ཞི་ན་ཞིན། ཞ་ན་ཞོ་ག་ས་ཞོ། ཟ་ས་ཟེ། ཟ་ན་ཟོ་ས་ཟོ། ཚ་ར་ཚོ། བ་ར་ཇ་ད་ཇ་ར་མ་ཇེ་ས་ཇེ། ས་ལ་ཏ་ལ་ན་ལོ་བ་ལོབ། ག་ར་ཏ་གྲ། བ་ཟ་བྲ། ས་ན་སོ་ང་སོང་། ན་ས་ནས། ང་ས་ངས། བ་ན་རོ་བོ་ད་བོ། ཡ་གི་གུ་ཡི་ག་ཡི། ས་ལ་ཏ་ལ་ན་ལོ་བ་ལོབ། ད་ར་མ་དེ་བ་དེབ། ཀ་བ་འོ་ཀ་ལ་ཀེ། ཀ་བ་འོ་ཀ་ལ་ཏ་ལ་ག་ས་ལག་ས་ལག་པ་ཡ་གི་གུ་ཡི་ན་ཡིན། ད་ག་ན་རོ་གོ་གོང་། མ་ན་རོ་མོ། ས་ལ་ཏ་ལ་ན་ལོ་བ་ལོབ། ག་ར་ཏ་གྲ། བ་ཟ་བྲ། ག་ར་ཏ་གྲ་ན་གྲོ་ལ་གྲོ། ན་ས་ནས། ང་ས་ངས། ཨ་མ་ལ་ག་ས་ལག་ལ་ཁ། པ་ན་པ་ར་པར། བ་ཏ་ང་བཏང་། ས་ཏ་ཏ་འགྲེང་བུ་ཏེ་ང་། ཏ་ར་ཏ་ལ་ན་ལོ་བ་ལོབ། ག་ར་ཏ་གྲ། བ་ཟ་བྲ། ག་ར་ཏ་གྲ་ན་གྲོ་ལ་གྲོ། ཚ་ར་ཚོ། ས་ན་སོ་ང་སོང་། ང་ན་ང་ན་ང་ན་ང་ནང་། ལ་ལ་ན་ལོ་ག་ལོ། ཡ་ན་ཡོ་ང་ཡོང་། ག་གི་གུ་གི། ཡ་ན་ཡོ་ད་ཡོད། ཨ་མ་ལ་ག་ས་ལག་ཨ་མ་ལགས། དཔེ་ཡག་པོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་བློ་བརྟན་ལགས། བསྟན་འཛིན་བློ་བརྟན་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཚང་མ་ཡག་པོ་ལགས་སོ། ཐུགས་རྗེ་གནང་། ལྟད་མོ་ལྟ་ནི་དོ། ཕ་ཕ་ཕེ་ཀ་ཅི་དེ། ཕ་ཕ་ཕེ་ཀ་ཅི། ཨོ་ཡ་ད།